Hey guys, welcome back. ཨ་ནི་ཚང་མ། I'm back home. ཨ་ནི་ད་དེ་སོས་ལས་བྱ་ཤོད་ནང་དེ་ནང་སྟོང་པ་སྟོང་པ་རུ་ཆ། དང་བ་ད་ང་དང་བ་མེཆ་ལྟ་དེ་ཡིན་པ། རེལ་མ་ཌྲིཌ་ད་དེ། སི་ཊི་ང་ད་སི་ཊི་ཆོ་རེད་ཡ། སི་ཊི་ཆོ་ཕྱིན་ཡིན་པ། མེཆ་ལྟ་ཨ་ནི་ལཱསི་ལ་སྐར་མ་90་ལ་ལུ་ཟ་གོལ། གོལ་གཉིས་སྐོར་ལུ་ཟ། ཡ་ད་ང་ཨར་སེ་ནལ་ཕེན་རེད་ད། ཡ་སི་ཊི་ཆོ་ཕྱིན་ཡིན་པ། ཏིས་ཉོབ་ས་ར། མེཆ་ཨེག་སི་ཊ་ཊའིམ་ཡུན་རིང་པོ་འགྲོ་ས། མེཆ་ཚར་ནས་ཊུ་ཝི་ཊར་རུ་ན་རི་ཨེག་ཤན་རུ་ལྟ་དེ་ཡིན་པ། ཆུ་ཚོད་3་དང་ཕྱེད་ཀ་ཙམ་ཡིན་གྱི་རེད། དགོང་དག་ཆུ་ཚོད་3་དང་ཕྱེད་ཀ་ཙམ་རེད། དེ་ནས་ཧོབ་ཏེ་མེ་ཡ་སོ་ཡ་ད་འོ་འདི་ཏིས་རི་རི་ས་རེད་ཡ། འོ་འདི་ན་ཡ་འདུག་ཅོ་ན་ཡ་གོ་ཟི་ཨ་མ་སྙིང་འོ་ཤོ་མ་ཆུ་ཚོད་3་དང་4་པ་སིམས། 5་པ་སིམས། 5་དང་ཕྱེད་ཀ་སིམས། ཨ་ནི་ད་སྨན་གར་ས་འོ་མ་ཚུད་འགྲོ་ཕྱིར་ར། ཏག་ཏག་ཨ་མ་ལངས་ས་ཅི་ན་ན་ང་ཚོ་ནང་གང་ཞབས་བརྟན་ཡོད་ར། ཨ་ནི་ཞོལ་ང་འོང་ཁ་ལག་རོ་ཟེར་བ་རོགས་པ་རོ་ཆགས་འགྲོ། ཨ་ནི་ཨ་མ་ཡང་སྨན་སྤྲད་ས། ཨ་ང་གཞི་ནས་གཉིད་ཏིས་ཤོར་ཟེར། ད་ད་ལྟ་ང་གཞི་ནས་གཉིད་ཟེར་ཆུ་ཚོད་10་པ་ཟེར། ད་ལྟ་ད་ང་ད་རིང་སོ་དེ་ད་ཅིག་ཆེའུ་འདུག་ཞེ་མང་མྱངས་བྱུང་། ཟླ་བ་ང་མྱངས་ར། ང་སྙེ་མ་སྙེ་མ་སློབ་གྲྭ་དྲན་པ་གསོ་ཡ་བྱ། སྙེ་མ་ཅིག་སོ་རུལ་དུས་ང་ཡོད་ན་ཉོས་ཡོད་འོང་དེ་དྲན་པ་གསོ་ཡ་བྱ། ཨ་ནི་ཡ་ད་རིང་སོ་དེ་ཅིག་ཆེའུ་བསམ་ས་ད་འོ་ད་ཅིག་བྱས་ན་ལྐོག་བཞག་པ་ཟེར་རེད། ཨ་ནི་ཡ་གཏུབ་ནི་ད་ཨ་ནི་ཡ་འོ་ཆེན་པོ་པེ་ཀེ་ཤི། ནོར་འགྲོ་ན་ཡོད་མྱངས་དེར་ག་ན་ན་ཚ་བ་ཁོ་ཚོ་ཧིཊ་ཝེབ་ཀྱི་ཚ་ཨེ་ཝ་རེཇ་སྒོར་45་གྱི་ད་ཡིན་ནས་ང་ཚོ་དག་པ་ཆགས་ཡ། ད་ང་དེ་ནང་གང་ལེན་པ། ཨ་ཝོ་ཀ་ཌོ་ཨབ་ཌེཊ་སྐོར། ད་ད་ཝ། པེ་འོང་གེ་ཤ་ཨ་ཝོ་ཀ་ཌོ་པེ་འོང་གེ་ཤ། དེ། མེམ་བར་ཚ་བ་ལེ་མེམ་བར་ཚ་བ། མེམ་བར་ཚ་བ་ལེ། མེམ་བར་ཚ་བ་སྙིང་རྗེ་པོ་ཅིག་ཨོ། ཝ་མ་མ། གཉིས་ལ་500། གཉིས་ལ་500། ལག་པ་འདི་བྱེད། ཨ་ནི་འདི་བྱེད། ཚོགས་པ་ར་སྦྱར། ཨ་ནི་ལུས་ན་ཚ་སེམས་ན་ཚ་ཚང་མ་ཁྱེར་རོགས་གནང་ལ། ལུས་ན་ཚ་སེམས་ན་ཚ་ཚང་མ་ཁྱེར་རོགས་གནང་ལ། སོ་གི་ན་ཚ་རེད་ན་ཚ། སོ་ཡི་ན་ཚ། ཡ་ད་འདི་བྱ། ད་འདི་སྐུད་པ་ཅིག་ཕུད། དུག་ལོག་གི་སྐུད་པ་ཅིག་དུག་ལོག་ནི་སྐུད་པ་ཅིག་ཕུད་རེད། བྱེམ་རྩི་གོ། འདི་སི་མ། ཡ་ཡ། བབ་རེད་སྐུད་པ། སྐུད་པ་ཕུད་ཡ་ཡོད་གོ་རེད། ཡི་ཙི་དང་ས་རབ་དང་འདི་འདྲས་ཉོས། ཁྱོད་རང་ས་རབ་དང་སོ་སྨན་དང་དུག་ལོག་ཁྲོད་ཡི་ཙི་དང་། ཨ་མ། གང་ལ་ཞབས་བརྟན་ཞུ་ཟེར་ཉེ། རྗེས་མ་ཁྱོད་དེ་རྐང་པ་རྒྱག་ར་འོ་དེ། དེ་སྦྱར་བ། ཡེ་སི། ད་ཡིན་ན་ཆོག་མ་རེད་ཡ། རྙིང་པ་ད་ཧ་ཅོ། པ་སྦྱར་ག་ཆེ་དེ་སྦྱར་བ། མ་རེད། ད་ཕ་ཐོག་གི་དེ་སུ། ཨ་ལེ་ངས་བསྐྱར་རོ། དེ་འདྲ་མང་པོ་བཞག་ཡོད། ཧོ་ཧོ། ཁ་བཏགས་འདྲ་བོ་ཅིག་ལུས་འདྲ་བོ་ཅིག་བཟོས། ཧོ་ཧོ། འོ་ནི་ལ་ནི་མ་བཞག་བཞག་ཡ་ཡ། ཞབས་བརྟན་ཉི་མ་གསུམ་ནས་ང་རེད། ད་རིང་ཉི་མ་གཉིས་པ་དེར། ད་ཁ་ལག་ཆུང་ཆུང་ཞིག་ཟ་ད། By chance སོ་འགྲོ་གོ་བ་ཅིག་ན་ཡང་། ཏིས་ད་འདི་གོ་ར་ཤུགས་བྱས་ནས་ཡང་ཁ་ལག་ཟོ་ཟ་ཡ་མ་རང་ཚ་ར། འོ་ནི་གོང་བ་དེ་ཅིག་ཟོ་གཞན་པ་ཨ་ལུ་ད་ཡོང་ངུ་དེ་ཁ་ལག་ཏུ་ཟོས་ཤི་ད། ང་ཤ་ཤི་ད་དེ་ཟ་ཤ། ང་ཅི་ད་ནས་པཱ་ལགས་དང་བི་ཌིའོ་ནང་པཱ་ལགས་དང་ཨ་མ་དང་ཁོང་ཚོ་སྟེང་མེད་ཞེ་ད་ཁ་ཡིན་ལ་ཧ་གོ་མི་འདུག་ཁོང་ཚོ་དེ་བ་ཡ། ཨ་ནི་ནས་ག་ལེ་ག་ལེ་ངེད་ཀྱི་ཨིན་ཊྲོ་ཌག་ཤན་ལབ་རེད་ཧ་ལབ་རེད་ད། ཨིན་ཊྲོ་ཌག་ཤན་བི་ཌིའོ་ལབ་རེད་ཨ། པཱ་ལགས་དེ་རེད་ཨ་མ་དེ་ཚོ་ཡ། ང་ཁ་དུས་ནས་རོལ་ལོ་རོལ་བཟོས་བཟོས་ཡ་གོ་ཡ། ཨ་མ་ཞིམ་པོ་ཡོད་ཤོག་སྒོ་འཇིག་ས། སེ་ཡོན་ལྗང་གུ་ཡོད་འདུག་དེ། ཨ་མུལ་བ་ཊར་དང་ཨ་ཅར་ངན་ཁྱེར་ཏེ་སོ། མར། མར་གཉིས་བྱས་མར་ལ་གོ་མ་བཟོས་ན་ཤོར། ཨ་མ་མ་སྒོར་མོ་255་རེད། ཉི་མ་ས་པར་ལ་སྒོར་མོ་70་འགྲོ་ཞིག་ཙམ་ཤོ། ཨ་ཅར། ཨ་ཅར་འདུག་བཟོ་ཟེར། ངས་འདི་བཏང་ཤོག་ད་ཨ་ཅར་འདི་གང་ཉོ་ད། འདི་ར་ས་ད། ཨ་ཅར་ཡ། མིགས་མི་འདུག་ད། ཨམ། ཨམ་ཁྱེར་བས་ཨམ་ཨ་རྒྱ་མཚོ་ཙམ་མི་འདུག་མིག་སི། མི་འདུག་ཨམ་ར། དེ་བ་ར་ཨམ་ཞིམ་པོ་ར། བབ་རེ་མར་ལ་ངས་50་ཨ་ར་ད། སོ་ཧ་ཅང་ག་སོ་དེ་ཌོག་ཊར་ས་བསྟེན་དགོས་ར་བ་དེ་རིང་། ཌོག་ཊར་དེ་སྔོན་མ་ན་ཀོ་པ་གི་ཌོག་ཊར་དེ་སེ་ར་ལ་བསྡད་དགོས་རེད། ཀོ་པ་ལ་བསྡད་དགོས་ད་དེ་རིང་ཁོ་ག་བ་ཡོད་མེད་དེ་རྩད་གཅོད་བཏང་དགོས་ཕྱིར། གབ་ཏུ་ཀོ་ཀོ་ཤེས་ར་ནི་ཀོ་འདྲ་ར། ད་ཀོ་བོ། སོ་དེ་མ་ཤེས་ན་ར་གང་ཡིན་ཞུ་ཞུ་ཏོ། ང་རང་ཞོགས་པའི་སྨན་དེ་ཏིས་ཕན་སོང་། ཕན་སོང་ཕན་སོང་། གཉིད་ཤོར་སོང་། ཕོན་གང་ལ་ཛོ་མེ་ཊོ་རེད་ཤི་བ་བ་རེད། ག་འདྲ་རེད་དེ་འདྲ། ཡོད་ང་ར། འོ་འདི་སྐད་ཆ་རེད་ལ། མེ་ཤོར་གྱི་ལས་མང་འདི་སོ་དེ་གང་ཡིན་བྲིས་འདུག་ད། མེ་ཤོར་ནས་ཉོ་དགོས་ར་ཡ། འདི་ལས་མང་། འདི་ལས་མང་འདི་གང་ཡིན་བྲིས། ཆུ་ཚོད་ཡ། 2་པ་ལ་ལི་རེད་ལ། ཆུ་ཚོད་2་པ་ལ་འགྲོ་རེད་ཨ་ནི་ཕལ་ཆེར་ཁ་ལག་ཟ་འགྲོ་ད་ཨ་ནི་ཏོ། ཀོ་བོ་དུ་ཁ་ཅིག་དུ་ཏོ་ཐ་རིང་། ཤེ་ལ། ཡོད་ཡོང་རྒྱ་ས། ཆར་པ་རྒྱབ་མ་ཟད་ཡག་པོ་རྒྱབ་འགྲོ་གི་ད་རླུང་བུ་ད་མེད་པ། ཡག་པོ་ར་ཞིང་ཁ་ད་མེད་ན། ཞིང་ཁ་ད་འགྲོ། ང་ཚོ་ཨ་དྲག་ལ་དཔེ་ཡག་པོ་ར། ཨ་དྲག་ལ་ཆུ་རྒྱབ་མོ་ར། ཨ་དྲག་དང་ཌྲེ་གོན་ཕུ་རུཊ་ར། སི་ནེག་པི་ལན་ཊི། དཔེ་ཡག་པོ་དེ་ཚོ། ཞེ་དྲག་དུས་ཚོད་ར། Guys, as you can see, ཅོ་རབ་ག་དོ། ཨ་བོ་ཀ་ཌོ་ཉོ་ཡིན་ལ། ང་ཚོ་ཨ་བོ་ཀ་ཌོ་ཉོ་བ་ལེན་པ། ཨ་བོ་ཀ་ཌོ་བཏབ་ན་ཡག་པོ་རེད། ཡག་པོ་གི་དེ་བ་ལ་དེ་བ་ལ་ཚ་གྲང་འདི་ཏག་ཏག་འདི་ཡོད་ཟེར་རོ། འདི་འདི། ཞུ་ཞུ། ಎರಡು ಗ್ರೀನು, ರೆಡ್ ಅಷ್ಟೇ ಇರೋದು, ಖಾಲಿ ರೆಡ್. ಯಾವುದು ರೆಡ್? ಇಷ್ಟು ವರ್ಷದಿಂದ ಬರ್ತಾರೆ. ಇದು ಹೈಬ್ರಿಡ್ ಬರ್ಬೋದು, ಎರಡು ಮೂರು. ཅོ་རབ་ག་མོན་གྷོ་འགྲོ་ཡ་ར་སེང་ན་ཡིན། ཨ་ནི་མོན་གྷོ་ལ་ཁྱི་འགྲོ་ཡ་ར་ད་པས། མོན་གྷོ་ལ་ཡག་པོ་གི་རེད། ཉན་པ་ཁྱེར་ཉན་པ་མོན་གྷོ་ལ། ཝའོ། ཅོ་རབ་ག་ཨ་བོ་ཀ་ཌོ་གསུམ་ཉོས་སོང་། ང་རང་ཡང་རུམ་ལ་བཞག་ཨེ་རི་ཀ་པམ་ཨིན་ཌོར་ཅིག་ཉོས་བཞག་པ། རུམ་ལ་བཞག་ཅིག་ཡ། ད་ཁ་ལག་ཟ་ནས་ནང་ལེན་ཡོ། ཨ་ནི། མེ་ཏོག་མེ་ཏོག་ལ་དེ་སྡོང་པོ་འཇོ་འོ་འདི་ཕྱི་ལོགས་བཞག་ཞིང་ཁ་ཅིག་ང་ད་ངའི་རུམ་དེ་ཟན་བཞག་ས་མི་འདུག་ཡ། ས་ཆ་ཚ་བོ་འགྲོ་ཆ་ཟེར་སོ་སོ་ཡང་ད་རིང་ཡོང་མི་འདུག་ཨ་ནི་སང་ཉིན་འགྲོ་རེད་ལ། ད་ད་རིང་ཁ་ཅིག་རེད་སྒོམ་ལ། ད་ད་རིང་སྒོམ་ནས་དེ་ལ་སྒོམ་ད་མེད་ས་ད་སྒོམ་དུས་ཡོད་ར། ཨ་ནི་ད་དེ་ཤོད་པུར་ཧ་ཅང་ད་དེ་ཤོད་པུར་ཨེ་ཌི་ཊིང་འགྲོ་ཆེན་བདེ་བོ་བསམ་སོང་། And guys, sneakers ར། sneakers ངེད་ཀྱི་ང་ཡིན་པ། sneakers དེ་ཝེ་སི་ཊོན་ཝེ་སི་ནས་ཁོ་ཚོས་བོག་སི་ད་དེ་བཞིན་བོག་སི། ངས་ནའི་ཀི་ནས་སི་ནི་ཀར་ཁ་ཤས་ཤིག་ང་ཡ་ད་ཁོ་རྒྱབ་ལ་གཞན་སྟོན་གོ་ར་ཡིན་བོག་སི་ཁོ་ཚོ་ད་བོག་སི་ཡོད་ཡག་པོ་འདུག་ཡ། ཡིན་ནའི་ཝེ་སི་ཊོན་ཝེ་སི་གི་བོག་སི་ནང་ལ་ཆ་སྐྱོ་འགྲོ་སྤྲད་བཞག་ཕར་ཚུར་གཡུག་ར་ནི་ཁུག་འགྲོ་ཆེ་ར། ལ། འདི་བིལ་ལོ་རེ་ཞིག་ག་འདྲ་འདུག་ཡག་པོ་དེ། དེ་འདི་ང་ཉར་ཡ་མ་རེད་ད། ང་འདི་བཙོང་ཡ་རེད། ང་སྤྱིར་བཏང་ནས་སི་ནི་ཀར་རི་སེ་ལིང་ཡོད་ར། རི་སེ་ལིང་གེམ་ནང་འཛུལ་བ་བསམ་ས། ཨ་ནི་ངའི་པེར་ཁ་ཤས་ཤིག་ང་ཡོད། པེར་ཡ། པེར་དྲུག་བདུན་ཞིག་ང་ཨ་འདི་པེར་གསུམ་བཞི་ཙམ་ང་སླེབས་སོང་། ཨ་འདི་གསུམ་བཞི་ཞིག་སླེབས་ཡོད། ཡ་ག་རེ་ག་རེ་འཛུལ་བ་བསམ་ས་ར། ཨ་ནི་འདི་ད་བུ་མོ་ཅིག་སའི་ཛི་རེད། འོང་འགྲོ་རེད། ཡིན་ནའི་ཁོང་ཚོ་པེ་ཀིང་འདི་ཡ་མ་ཚོགས་པའི་ལས་བྱོ། ང་སྣང་ཤོར་ཐུབ་མ་སོང་། Nike.com་དང་Nike.in་དང་ཡོད་ཁེ་བ་འདུག་ནས་ཤུ་སི་ནང་འགྲོ་འདུག་ཡ། ཝི་མེན་སི་ཁ་ཅིག་ཝི་མེན་སི་ཁ་ཅིག་UK5་རེད། ཝི་མེན་སི་ཁ་ཅིག་UK5་རེད་ཡ། ཨ་ནི་ཁོང་ཚོ་གི་སི་གོ་བ་ཡིན་ན་འབྲེལ་བ་བྱོས་ཤིག་ཇི་ལྟར་ངེད་ལ་ཟ་ང་དྲུག་ཞུ་ཡོད་ར། ཚང་མ་ད་རིང་མ་ཐོན་བྱས་ནེག་སི་ཊི་བི་ཌི་ཡོ་ཡག་པོ་ཅིག་བཟོ་དགོས་བསམ་སོང་ར། གཞན་པ་ཧ་ཅང་ད་ཨེ་ཌིཊ་བྱེད་ཨ་ནི་སོ་དེ་ད་གོ་མེར་ད་སྐད་ཆ་ཡོད། འོ་འདི་རེད། ད་སང་སང་ཉིན་དུ་ཁབ་ཏུ་མ་རེད། ཡ་དེ་ཞུ་པར་ཨེ་ཌི་ཊིང་བྱེད་ཆོག་ད། གཞན་པ་དུས་ཚོད་འཕྲོ་བརླག་བཏང་ཆོག་པ་ཆུ་ཚོད་2་པ་2་དང་ཕྱེད་ཀ་རེད་ཤག་ཨ་ནི་ཡ། I'll see you guys. ང་དེ་སེ་ར་ཇི་སྨན་ཁང་ལེན་པ། ཌོག་ཊར་ད་སོ་དེ་མི་འདུག་ སོ་དེ་ག་ལ་ཟ་ཟེར། སོ་དེ་འགྲམ་སོ་ར། འགྲམ་སོ་གི་ཝན་ཨེ་འདྲ་འགྲོ་ཤག་ལ་ས། དེ་ལ་ཕྱིན་མ་ལ་ས་ཡོད། ཀི་ལི་ནིག་ལ་ཤོག་ལ་ས། ཉུང་བ་ལ་ས་ནས་ཡོད། ཨ་ནི་བིར་མེ་ག་ས། ཞལ་ཞོ། ཁ་ལན་སོ་བེད་ནང་མོ་མ་ཅིག་ཀྱོག་ཤོ། དེ་ནས་ད་ཧོབ་ཕུ་ལི་ཏག་ཏག་འགྲོ་ཡི་ར་ཡོད། དེ་ཚ་ཚ་ནས་ཚ་ཚ་ནས་ཐུག་གོ་ད་གའི་སི། ཨོ་ཀེ། ང་ལ་པྲེ་བྱེད་རོགས་བྱེད། ཨོ་ཀེ་གའི་སི། ऐसा करो, थोड़ा दर्द होगा। ऐसा करो। अभी एक हफ्ते के बाद सिलाई निकालना है, दो सिलाई रखा है। शुरू कर दो सिलाई। अब आना है। तो इधर नहीं तो सर, कहीं भी आओ। दवाई अच्छे से 5 दिन लेना है। अभी जाके खाना खा लिया तो तीनों एक एक गोली ले लेना। ठीक है। खा के, दवाई खा के सो जाना, इधर उधर घूमना नहीं आज। अच्छा। ठीक है, बाद में बहुत दर्द होगा, ठीक है ना? ऑपरेशन करके निकाला है। और खाना? खाना नॉर्मल ठंडा करके खाओ। सब निकाल दिया? पूरा निकाल। वो अंदर हुक तरह से था लास्ट में, इसलिए इतना मुश्किल। और वो सो गया था ना, आपको बहुत टाइम ले लिया आज। बहुत टाइम लगा। कितना पड़ा वो कैमरा? कैमरा? हाँ जी। 40 कुछ है। चल रहा है ना? चल रहा है, चल रहा है। Thank you. वो ག་ས་ང་སྐད་ཆ་འདུག་མི་འདུག་ཡ། I don't know, man. ང་ལ་ད་ཨ་མ་གདོང་མ་སྟོན་བ་ཆེ། ང་གཅིག་པུ་ལ་ད་ང་འདི་བི་ཌིའོ་ཞིག་འདི་གྲུང་ཆགས་སྐོར་ད། ད་ང་སོ་ཟེར་དེ་ང་ད་ཡིན་སོ་ཟེར་དེ་ངས་སྨྱོན་ནས་བི་ཌིའོ་བཟོས་ཟེར་ལེར་ད་སོ་ཟེར་ནས་ད་ཡིན་སྐོར། ད་མ་ལ་ད་སོ་ཧ་ཅག་ད།